ཧའི་ཚང་མ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ཚང་མ་བདེ་པོ་ཡིན་གྱི་རེད། ད་ལྟ་ང་ག་པར་ཡོད་ལབ་ན་མའི་སོར་སླེབས་བསྡད་ཡོད། ཨ་ནི་ད་ཞོགས་པ་ཆུ་ཚོད་10་དང་ཕྱེད་ཀ་འདྲ་ཞིག་ལ་འབྱོར་ཡོད་ཟེར། ཕལ་ཆེར་འདྲ་ཞིག་འབྱོར་ཟེར་ར། ཨ་ནི་ཆོས་འཛོམས་ལས་ཀ་ལ་འགྲོ་ཤག་ད་རིང་སྔོན་བྱས་ན་གུང་སེང་རེད། May Day རེད་ད། May Day, it's Labor Day. ཨ་ནི་སྔོན་བྱས་ན་གུང་སེང་རེད། ད་མོ་སླེབས་སོང་ད་ལོ། མོ་ཡི་ཀླད་ཅིམ་ཆུ་དང་པོ་ཟིན། ལེ། བེལ་ར་དུང་ག་ཞིག་ཐོན་དུས་པ། འདི་སྐོ། ཏ་ར་ར་ར། ངས་རུང་རུང་མ་དེ་མ་ཞུ། དྲག་ཟེར་དྲག་ཟེར་པ་ལེ་ཅིམ་འདི་མོ་འདི་ད། མ་ར། མོ་ཡོད་དུ་མ་ག་ར་རེད། ཀླད་ཅིམ་ས་ཆུ་ཚོད་དུ་ད་ག་ཚོད་ཟིན་ད། དང་པོ་ཆ་ག་ནས་རེད། མོ་ཆུ་ཚོད་12་ད་པ་ཌིའུ་ཊི་ལར་ད། པའོ་ཆུ་དང་པོ་གསུམ་ཚོ་གཅིག་བཞག་ས་ལ་བུ་ད་ད། ཡོ་མ་ཡོ་མ་གོ་ད་བྲོས་བྲོས་བྲོས། དྲག་ས་དྲག་ས་རེད་མེད། ད་བྲོས་ཡིན་ད་ང་ཚོ་ངའི་ཕྱི་ལོ་བྲོས་ཡིན། ང་ཚོ་one of the famous pani, one of the famous pani puri ཟ་ལེ་རེད་དེ་ལ། Near Garuda Mall. དེ་ང་ཚོ་པ་ནི་པུ་རི་ཟ་ག་ཡིན་ལ་ན་ང་ཚོ་གཉིས་ཀ་གྲོད་ཁོག་ཡོད་ཏོ་དེ་ཤི་ར་ཡ་དེ་ཟ་ར་ང་ཚོ་ཁོ་ཏ་ཏག་རེད་ད། ये सेम लाइन में दिख रहा है, सेम। རྒྱ་ཟེ་ཁོ་ཏ་ཡོད་ངའི་ཀེམ་ར་ལ། རྒྱ་ལ་ཙིང་མ་རེད། ཟེ་མ་རོ་ཐེ་ཐེ་ཏན་དེ་ལོ། ཧའི། ཧའི་རོ་ཀེམ་ར་ཅིག་ཀྱ་ད་ནི། གཅིག་ཏུ་མགྱོགས་རེ་རྫོགས་ས་ཁོ་སུ་ག་བཟོས་ཏེ་ཤི། སུ་ག་སྒུག་ནས་ཡིན་འགྲོ་ཞིག་ང་སྒུག་དེ་ཡིན། ང་ལས་ང་། ཁྱོད་སྒུག་དེ་མེད་ཟ་མེད་ནི། ང་ཟ་ཡིན། ཨ་ལི་མི་ཆར་གཉིས་གཉིས་དུ་ལེན་ད་ལག་པ་ལེན་ད། གཉིས་གཉིས་རེད་མ་ཁ་ཡོང་། ཐང་ཐང་། འོད་ཞིམ་པོ་འདུག Next customer སླེབས་སོང་། ད་དེ་ང་གཉིས། ད་ང་གཉིས་དེ་ལས་ག་ར་ཀུར་ཏ་ཉོ་ས་ཡོད་ཡ། པ་ལེ་སི་རེད་ས་འདི་བཅུག་ལ། ང་ཀུར་ཏ་ཁྱོང་ར། ང་གཉིས་རིལ་སི་ཟེར་ཡོད་འོ་དེ་བཞིན། ཨ་འདི་ཉི་མ་ཚོགས་འདུག་གས་རྒྱ་བ། ཉོ་བ་རེད་ཤག་ལས་གནམ་གཤིས། སྙིང་རྗེ་སུ་རེད་ཟེར་ཡོད་འདི། ཁྱོད་བེག་མོ་ཨ་ལ་བི་རེད་བེག་མོ། ངས་ད་ག་ལ་ཡོད་ད། ཨེ་ཀུར་ཏ་དེ་ད་ད་ཁོ་རྗེ། ཨ་ཕེད་གེ་སྙན་པོ་དེ། ང་སྙན་པོ་དེ་གེ་ལས་མོ་ཡིན་གྱི་མ་ཤོད་དུ། ཧ་ཡོད་ད། ཉི་མ་མ་དེ་དུ་ཡོད་ཀུར་ཏ་ཧ་ཡ། ད་ད་ད། ཚོ་མ་ཡི་ཤོ་པིང་བྱེད་ས་རེད། ཤ་ཟ་ན་དྲོད་ཡོད་སྐྱེ་སར་འདུག་གས་ཧུ་ཆོ། དགོང་དག་དགོང་དག་ང་ཡི་འགྲོ་དུས། ང་ཡི་ཡན་ཁ་ལ་འདི་ཟ་ལེན་འདི་ར་ཐ་མོ་ཏག་རོ། ཨ་ནི་ད་སྒོ་ཕྱེ་བཞག་ས་འདི་ཁ་ལ་ཟ་དྲན། ཉིན་གུང་ཁ་ལག་ཅིག་ཟ་ཡིན་འདུག་ཨ་ཡ། ག་རེ་མོ་ཞིག་ག་རེ་ཁྱོད་ཞིག་ཀོ་ནུ་ཌལ། ངས་ཤོད་པ་ལས་ཌའེཊ་ཀོག་ལས་སོ། ཁ་ཡོད་སྐོམ་ཤིང་ཅི། ནེ་པ་ལི་བུ་མོ་ཞིག་ད་ནི་བསོད་ནམས་ཀྱི་སྐོར་སྐད་འདི། བུ་མོ་ཇིའུ་ཅན་པ། ཇིའུ་ཅན་པ། I'm sorry. ཚང་མ་མཐོང་འདུག་ལོ། ད་ང་ཚོ་གཉིས་འགྲོ་ཡ་རེད། ཨོ་ཤི་ནི་ལིབ་སི་ཊིག་ལིབ་སི་ཊིག་ མའི་སོར་པེ་ལེ་སི་འགྲོ་ཡིན། བསྐྱར་དུ་མའི་སོར་པེ་ལེ་སི་འགྲོ་ཡིན། ང་ལས་ང་ཐུམ་པའི་ཡིན་སི། ང་ཡི་ཛ་བར་ཛ་སི་གྱོན་གྱི་སོ། ཛ་བར་ཛ་སི་གྱོན་བྱུང་བ་རེད། ང་རང་རང་ནས་གྱོན་ཡིན་ག་རེད། ད་སོ་ང་ཁ་བྱུང་རེད། ཀྱེ་དེ་སོང་བ་དེ། དམངས་གཙོ་གཏོང་ཉན་ལ་ཁོ་རེ། ང་མཐོང་གི་མི་འདུག་ཀེམ་ར་ཆུང་འགྲོ་ར། འོ་ཡ་དེ་མི་ཉོ་མ་སོང་། མི་སྒྲུང་ཚོ་ལོ་དེ། ད་ངས་ད་ཟིར་ད་ངས་ཁྱོད་བཙུགས་དེ་ལས་ད། ལག་པ་ཁྲ་བོ་པུ་ར་འདེགས་དགོས་ཤིག་ཕ་གི་ད། ལག་པ་ཁྲ་བོ་པུ་ར་འདེགས་དགོས་དེ་བས། བྱེད་ཡོང་། ང་གཉིས་པེ་ལེ་སི་ཡོང་། ཨ་མ་དེ་ལ་ཊ་ར་ཕིག་ཡོད་ཆ་དེ་ཤི། དེ་ཁྱེད་བེང་ན་ལུ་རུ་ཤི་ག་ཀེམ་ར་མ་ཏིས་ད་ན་མ་ཤན་ཁྱི་ཆོས་མི་ཧ་འོམ་ད། ཨོ་མ་མ་ད་རིང་ད་ཡི་ཤི་ལའིན་རིང་མོ་ད་ཡོད་མི་མང་མོ། སེམས་ཤུགས། སུ་ལ་བོག་ཤི་མང་ཤི་ལེས། ང་མ་དེ་དུ་མི་འདུག་རྐང་པ་ཆག་གེ། ཨ་ར། I'm sorry. ད་ང་ནི་ངའི་རིལ་ཤུཊ་བྱེད་དུ་ཡོད་ཡ། ཐེངས་མ་མང་དྲགས་ཤུཊ་བྱེད་ཟེར་ད་ཚད་མི་འདུག་ད་ད་ཨ་ཙི་ཐེངས་མ་100་ད་ད་མོ་ད་ས་ཐན་ཅིན་ཡོད་ང་གོན་གོན་ཐེངས་མ་10་ཁྲ་ཇུས་ད་དེ་ཤའོ། ད་ད་ཡི་ཁྲག་རྒྱང་ཕྱིན་ས་ཤི་དེ། རྒྱང་ཕྱིན་ས་ད་ད་ཁ་ཆུ་ད་མ་རེད། ཁྲག་གོན་ཆི་བ་ད་ཅི་སོ། ཨ་ནི་སྔོན་ལ་ལ་ཤི་ད་ད་ཤུགས་ཆེ་ས་ད་མོ་ཚ་ཏོ་ད་མ་ཁྲག་ཁྱོད་ནེག་སི་ཡུ་རོ་ད་ཁྱོད་ཚེ་ག་འདྲ་ལ་དེ་ཤི་ད། ཨ་འདི་ཡག་པོ་ཆགས་སྲིད། ཁྲ་བ་རྒྱལ་ཁོ་སུས་འདུག་ཡ། ཧོ་ཡ། དོན་ས་བ་འདུག་ཕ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 ་འདུག་ཁྲ་བ་རྒྱལ་ཁོ་སུ་ཟི་ཤི་རྒྱག་ཡང་ས། ཧོ་ཡ། ཨོ། ཡང་ས། ང་འདྲ་ས་རེད་འདི། ང་འདྲ་ས་རུ་རེད་ཤི། ཨེ་རེ་ཕྱིན་འདྲ་ཤི་ད། ད་ང་གཉིས་H&M སླེབས་སོང་། ཆུ་ཚོད་6་པ་ཟིན་འགྲོ་ཆང་རྒྱ་རུ་རྒྱ་རུ་ཤི་ས་མགྱོགས་པོ་མགྱོགས་པོ་སླེབས། དེ། ཕི་རི་ཊི་ཡོད་འགྲོ་སླེབས། ད་གར་དོ་ཏོག་ནི་ཤོ་པིང་མ་ཕྱིན་ཡོད་འགྲོ། I'll see. It's here. What's new? ང་འདི་ལྟ་ར་འདི་ནས་སྙིང་རྗེ་མོ་ཡོད་ན་ཉོས། སྙིང་རྗེ་མོ་མེད་ན་ཉོས་མ་རེད། ད་དུག་ལོག་ཉོ་ཡུན་རིང་པོ་དུག་ལོག་ཉོས་མེད་འདི་ལེ། འདི་ཡག་མི་ཁ་རེ་གཞན་པ་འདི་ཡག་འདུག་ལེ། མཛེས་མ་རེད་ཤག་མ་མཛེས་ལ་མཛེས་ལ་མཛེས་ལ་གཟུགས་པོ་གྲུ་བཞི་རུ་མཐོང་འདི་ན། ཁ་ཅིག་འདུག་ལ་ཆོ་མི་དགོས། ད་ཡིན་ཅ་ལག་ཉོས་ཚར་རེད། འོད་ཚང་མ་འདུག་གི་ད་རིང་ད་མེ་འདྲེ་ར་ཡ་ཚང་མ་ཆུ་ཁྲི་རེད་ད། འོད་ཚང་མ་འོད་ཚང་མ་འདུག་གི་དངོས་གནས་ཚང་མ་འདུག་པེ་ལེ་སི་ལ་བིན་ཚང་མ་འདུག་མོལ་ལ་བིན་ཚང་མ་འདུག I don't even འུ་ཅི་ཁྱོད་ཚོ་ཚོ་གཉིས་ར། ཡོད་ཡོད་རིན་པོ་ཆེ་དུག་ལོག་ཉོས་ཡིན་གྱི། Oh my god. ང་ཚོ་གཉིས་སི་ཊར་བག་སི་གཏོང་བ་ཡིན། དེ། སི་ཊར་བག་སི་ཞིག་ང་ཡང་པ་ཆོས་འཛོམས་གསང་སྤྱོད་དུག་ལོག་བཞག་འགྲོ། པེ་སི་ཏ་མ་ཅ་དང་ཇ་བ་ཅིག་མ་ཅ་གྲོགས་ཤིག་དང་ཇ་བ་ཅིག་ཏུ་བཏུང་ཚེ། ཞིམ་པོ་འདུག་ང་ཞིམ་པོ་ཡོད། ཅི་བྱེད་ལ་སྣང་བ་ནག་འདི་ལེར་ལྟ་ལོ། ང་གཉིས་ག་ལེ་དུས་ལ་ན་ཕོ་ཊོ་བུཐ་ལ་སླེབས་དུས། ཕོ་ཊོ་བུཐ། དེ་ཕུཌ་ཀོརཊ་ལ་རང་འདུག་དེ་སྒུག་དེ་ང་ཚོ། ཨ་ནི་ང་པར་རྒྱག་རེད། རྒྱག་རེད། རྒྱག་རེད། ཨ་མཛེས་དོ། རྒྱག་རེད་དོ། ཁ་ལོག་གི། ཝེསྟ་སའིཌ་ནས་ཅ་པལ་ཅིག་ཉོས་ཡིན་ས། ཕ་ལེཊ་ཅིག་ཉོས་ཡིན་ལ་སོ། བསྟན་དང་ཕ་ལེཊ། སྙིང་རྗེ་མོ་གུ་དུ་ལུག་ལུག་འོ་ཁྱོད་སྙིང་རྗེ་མོ། ཚེ་ཅེ་ནུ་མོ་ཁ་ལ་ས་འགྲོ་བར་དང་སྙིང་ཐན་དུ་མོ་ད་ད། ད་ད་བས། ཨ་ཅེ་ནི་ཤོ་པིང་ཡོད་ཕྱིར་ད་མོ། ཨ་བ་ད་ཅ་པལ་འདི་ནོ། ང་ཚོ་གཉིས་ཁ་ལག་ཟ་དེ་ལེན། Sorrento ལེན། We want to sit inside. དེ་ནང་ལོགས་ལ་ལྟ་ད། ང་ཚོ་ཉི་མ་ནང་ལོགས་དེ་ཡ་འགྲོ་ད། ལྟ་ད། Wow. And this house is many little. དེ་དེ་ག་སྙིང་རྗེ་མོ་སུ་ཤི། ཧ་དེ་འདི་ལ་ད། ང་ཚོ་ཁ་ལག་ཟ་ལེ་རེད། Sorrento ལ། མོ་ཟ་མྱོང་མི་འདུག་ར་ཡ། ང་ཐེངས་གཅིག་ལེན་མྱོང་མེད། ང་ནོར་བོང་ཟེར་མི་ཡོད། ད་འོ་འདི་ཤི་ནི། ཁྱེད་ཀྱི་ཕྱི་ལོགས་ཞེ་དྲག་སྐྱོ་ཞིག་དང་འོ་འདི་ས་ཆ་གང་རེད། ཕྱི་ལོགས་ཡོད། འོ་འདི་ར་ངས་འོ་འདི་སྙིང་རྗེ་མོ། རྫུན་མ་ལེ། ད་འོ་འདི་སྙིང་རྗེ་མོ་དཔེ་འདུག་ཁོ་ཡོད་འདི་སྙིང་རྗེ་མོ། ད་ང་ཚོ་གཉིས་ཟ་ད་བཏུང་བ་ལས་སོ། Barbecue chicken། ངས་ཀྱི་watermelon གང་ཅིག་རེད། མོ་ཀྱི་passion fruit spicy གང་ཅིག་རེད། ཟ་རེད་བཏུང་བ་རེད། ང་ནི་ཁ་ལག་ཅིག་སླེབས་ཀྱི་རེད། ཨ་ནི་last pizza ཅིག་ཡོད། གྲོགས་མང་པོ་གཏོང་ནོ་མཉམ་ཟ་ཡིན། ལས་དང་གཉིས་main course pizza ཟ་རེད། Chicken pizza། འདི། འདི། ད་ནི་ཕྱི་ལོགས་ལ་པར་ཞིག་རྒྱག་ལེན་པ་དེ་སྐྱིད་ཏོག་ཏོ་ཞིག་འདུག་སན་གླ་སི་མགོ་ལ་མ་གྱོན་རང་གྱོན་ཞིམ་པ་བཞག་ས་མི་འདུག་ད་འདི་པར་རྒྱག་ར་ནང་ལོགས་འགྲོ་ཡིན། ཆུ་ཚོད་10་དང་སྐར་མ་20་བཞག་ད་རིང་ཉིན་མོ་གི་པར་རྒྱག་རྒྱུ་འཛུལ་རེད། ཨོན་ལའིན་ད་ཨོན་ལའིན་སིན་མོ་ཅིག་སིན་རོགས་གནང་། ཟེར་མ་ལེ། ད་ཡིན་ད་སེ་པར་འདི་ཁ་ཤས་ཤིག་བརྒྱབ་པ། ད་ཁ་ལག་ཟ་ཚར་ཡིན། ད་ང་གཉིས་ལོག་འགྲོ་སོང་། ཆུ་ཚོད་ཕྱེད་ཀ་འགྲོ་རེད་ཤག་ཟུར་ཚང་པར་རྒྱག་དེ་ཤག་བའི། བའི། མིག་སྐྱ་ཡིན་འདུག་ང་ནི། ཡ་སྙིང་རྗེ་མོ། རྒྱབ་ལོགས་བེག་གྷ་རའུན་མེ་ཏོག་དེ་སྙིང་རྗེ་མོ་སུ་དོང་དེ་བྱིན་མི་ཚང་མ་དེ་པར་རྒྱག་འདུག་དེ། ད་རྙོག་དྲ་མ་ཤི་འགྲོ་འགྲོ་འགྲོ་མོ་ཚན་ཅིམ་འདུག་པར་གཅིག་གཏོང་རྒྱག་ད། པར་ག་འདྲ་རྒྱག་ངས་ཡག་པོ་བྱས་རྒྱག་འདུག་ཨ་ང་རང་ཡག་པོ་རྒྱག་ད་ལ་ཡོད་པར་ཡག་པོ་བྱས་མི་ངས་སྟོན་འོང་ད་རྗེས་ལ། པར་པར་ཨེ་འདྲ་རྒྱག་རྒྱག་ཨེ་ལེན་འགྲོ་དེ་གི་འགྲོ་ཡོ། དེ་འགྲོ་ཡིན་ང་ཉིད་ནང་ལས་ཧོལ་ཆུ་ད་རིང་ག་ཅིག་མ་རེད། བའི། ཧའི་ཚང་མ་ལོ། ད་ང་ཚོ་གཉིས་རུམ་ནང་འབྱོར་སོང་། ཆུ་ཚོད་11་ཆགས་ཟིན་འགྲོ་འདུག་ཏིས་ཉན་འབྱོར། འབྱོར་ད་གེ། ཁྱེད་ཚོ་གི་ཡུ་ཊུབ་ནང་འབྱོར་ད་གེ་ཡིན་ལ། ད་ང་ཚོ་གཉིས། ད་ང་ཚོ་གཉིས་ག་བྱས་རེད་ན་ཨ་ནི་ད་རིང་ག་ཉོས་མི་ཧོལ་བྱས་རེད་རེད་མ་རེད། མོ་ཨུ་ཚུགས་ཞུ་གེ་ནང་ལས་ར་ཧོལ་ཆུ་ཧོལ་ཆུ་ད་ཧོལ་ཆུ་ད། ད་དང་པོ་ཁྱེད་ཀྱིས་ཉ། ཨ་ནི་ཡོ་ང་ནིའུ་སི་ཞིག་ལས་ཡོ་ཁ་ཡིན་ན་མོ་སེ་ནི་ཊའི་ཛར་ཡོ་ཁྱི་འབྲུག་དར་ཡུ་ཡུ་ཚོ་དུ་གེ་ཡོ་སེ་ནི་ཊའི་ཛར་ཌོ་རོབ་གཅིག་འགྲོ་བྲིས་དུ་ཡོ་ཤི་ནང་ཚོ་དུ་བན་ཀན་ཇུས་རིش། ད་ང་ཚོ་ཡིན་ཅ་ལག་ཁ་ཁ་ཉོས་འདེབས། ཞེ་དྲག་པས། ཅི་ཨིན་ནམ་རྒྱུན་ནས་ལྟ་རོ་ཞེ་དྲག་དགོས་མེད་ར་ཁྲམ་པ་ཅི་ཡིན་ང་རང་། ཡིན་པ་ཆེ་ཨེག་སི་ཁིའུ་སི་ཨེག་སི་ཁིའུ་སི་ཡིན་པ་ཆེ། ད་དང་པོ་ཁྱོད་ཅ་ལག་དང་པོ་ཁྱོད་དུ། དང་པོ་ང་བསྟན་རེད། དེ་དེ་ཤ་ཤ་མ་ར། ཙི་མ་ཤེས་འདི་ཡ་གཉིས་མ་ཉོས་ར་ནི་ད་ལྟ་ད་ཤེས་ད། དེ་གིར་གི་ཤེས། འདི་སྒོར་149་སྤྲད་ཉོས་ཡིན། སྙིང་རྗེ་མོ་ད་ཡང་། ག་ནས་ཉོས་ལབ་ད། མེག་སི། ཁ་ཡ་མོ་ཨེ་ལ་སྟེ། མོ་ཡོད་སྤྱང་པོ་དེ་ཨེ་ལ་སྟེ། དེ་ནས་ནི་ཡོ་ཨེ་ལ་སྟེ། ཁ་སང་ང་ལ་ཨེ་ལ་སྟེ། དེ་ནས་གསུམ་ནས་གཅིག་སྤྲད་འོ། ད་ལྟ་དེ་ལས་ར་ཁ་ལ་སོ་གསུམ་ནས་ཡོ་ཀའོ་གཉིས་ནས་གཅིག་བདམས་ལས་དུ། ཉི་མ་ནི་ངས་ཀའོ་གཉིས་ནས་གཅིག་བདམས་ལས་ར་ཡ། ཀའོ་གཉིས་འདུག་ར་གཅིག་བདམས་ལས། ཨེ་སྤྱང་པོ་དེ་གས། པས་དེ་ཚོ་ད་ང་གཅིག་ལས། མོ་ཉི་མ་ང་ལ་ཀ་ལར་གྷི་རེ་གཅིག་ཉི་མ་སྤྲད་རྒྱུ་ཡིན་པ། ངས་དེ་རིང་ཁྱེད་ཆེད་དུ་ཅིག་འདུག་ཁ་སང་ཉི་མ་གིཕ་ནི་ཡོ་གིཕ་གོང་ཆེ་སུས་སྤྲད་ངས་སྤྲད་ད་དེ་པོ་གང་ཆེན་འདུག་བ། ཁྱོད་ཨེན་ཊར་ཊེན་མེན་ཊི་ཚར་འདུག་མ་གཞི། ད་ཁྱེད་ཅག་ལ་ལྟོས་ད། བུ་ཞེ་ད་དེ་རིང་ཡ་འདི་ཉེར་ད་ཡ་ང་ཇིན་སི་ ཁ་གཅིག་གཅིག་སྟོན་པས་ཁ་ཆེ། ཚང་མ་ཁྱོད་བསྡད་བསྡད་ཡ། ཨོ་ཁེ་ཨོ་ཁེ། ད་ཁྱོད་ཀྱིས་ད་ཇུ་རོ་ཤི་ན་མ་ང་ཚོ་ལ་སྟོན་ར་མ། ད་ཡ། ཡག་པོ་ཞིག་ཇུ་ད་མ་ཤི་ས་ལ། ཏྲ་ཡང་ཁ་ཅིག་ཇིན་སི་ཉོས་པ་འོ་འདི་ང་ཇུ་གན་ཁ་ན་ཡག་པོ་མི་འདུག་བད་ཧའི་ཝེ་སི་རེད་ཤི་ར། ང་ལོ་ཝེ་སི་ཉོ་ཉོ་འཕྲོ་དེ་ཤི། ང་དེ་རིང་ཇུ་གན་འདི་ལོ་ཝེ་སི་ཉོས་ཡིན། འདི་གྱོན་ཡིན་ད་འདི་དེ་རིང་། ད་ཅི་མ་ད་ཅི་ང་ཚོ་གཉིས་ཀུར་ཏི་གྱོན་འགྲོ་ཡིན་འགྲོ་ར་འོ་འདི་རེད། ཀུར་ཏི་འགྲོ་ཤི་ས། ཀུར་ཏི་གྱོན་འགྲོ་ར་འོ་འདི་ཕྱིན་ནི་མོ་ཡིན་འདི་ཅིན་ཕྱིན། ཅིན་ཁུ་ཏོང་འདི་ཉོས་རེད། ཨ་ནི། ཨི་ནར་འདི་ཨི་ནར་ལ་འདི་ཤི། ཊོབ་སི་དེ་ཅིན་ཕྱིན་ཊོབ་སི་དེ། ཊོབ་སི་དེ་ཉོས་ད་རིང་། དེ་རིང་བའི་གྱོན་ཡིན། འདི་ཡ་ཕྱེད་ཆག་འགྲོ་དེ་ཤ། ཕྱེད་ཆག་སྒོར་མོ། ཡན་དུ་སྒོར་མོ་700་ཤི་ར། ང་སྒོར་མོ་500་འགྲོ། སྙིང་རྗེ་མོ་འདུག་དེ། ཨེག་སི་ཊ་སི་མོལ་རེད་ད་ཡང་། ཊི་ཤར་ཊི་ཤར། ཡག་པོ། རོམ། མོ་ཨི་ཊ་ལི་འགྲོ་ཡིན་ལས། འོང་འདི་གི་ཉོས་ཡིན། ཇིན་སི་མཉམ་ལེན་པོ་རོ་ཤི་ཐོངས། ཨ་ནི། ཕོ་རམ་ནས་འདི་ཉོས་ཡིན། ཡག་པོ་འདུག་འདི། ཨུ་པར་འདི། ཨུ་པར་འགྲོ་ཤི་ན་ཨིན་འདི་ཤི་ས་རྒྱལ་མི་འདུག་ད། པར་འདི་ཉོས་ཡིན། པར་འདི་རྒྱ་ཡིན། སྒོར་300་ཐམ་པ་སྤྲད་ཡིན་ས་འདི་མ་ཟད། འདི་ལ་གཉིས་ཡོད་ད་ངས་ཞི་ད་ཚེ་ཡིན་ཡ། འདི་གཉིས་རེད་ཤིབ་གསུམ། ཨ་ནི་འདི་བ་ལ་སྒོར་མོ་1་ཤི་འདུག་ཨེ་ཅི་ནི། ད་ཁྱོད་སིམ་ཁྱོད་སིམ་ཕ་ཁྱོད་ཕང་ཁྱོད་ཅོ། ད་མ་ང་ར་པུ་ར་སྟོན་འདྲི་ཤེས་ག་ཅུ་ད་མ། ད་བིལ་སྤྲད་ནི་ཨ་འདི་ནི། བིལ་ད་རང་རེད། ཡ་ད་ཁྱེད་ཅིག་ད་ང་པ་རེད། ད་ང་དང་པོ་ཡིན་ལ་ག་རེ་ཉོས་ཡིན་ལ་ན་ད་ར། འདི་ཉོས་ཡིན། ཨ་བ་ཞི་ན་ལ་ཁ་ཏ། ཕ་ཡུ་བོང་འདི་སིམ་མོ་ངར་འདི་ཤེས། སི་ན་ཡོ་ར་མོ། ཨོ་ཁེ་ཨོ་ཁེ་ཡ་ཕའིན། མ། ང་སི་མ་ག་ཚོ། ཁྱེད་རང་ཅི། ང་སི་མ་ག་ཚོ། ཁང་ད་ལིར་ད་པ་འདི་ང་ད་སིམ་ད་ག་རེ་མེད། ཁྱོད་གོ་པེན་སུ་ཤ་ལ། ད་ང་ཡི་དང་པོ་འདི་ཉོས་ཡིན་ག་རེ་ཉོས་ཡིན་ལ་ན་ད་ར། ད་ཅི་ག་རེ་པེ་ལེ་སི་འགྲོ་ར་འོ་ནི་ཤི་ནི་ག་རེ་ཀུར་ཏི་གྱོན་འོ་སམ་ས། འདི་རྒྱ་གར་ཁ་རིལ་སི་འགྲོ་ཞིག་བཟོས་ཤིག་ཨ་ནི་ད་འདི་ཤོར་ཊི་ཀུར་ཏི་ཉོས་ག་རེ་ན་འདི་ཅལ་བེད་སྤྱོད་ར། སྒོར་མོ་350་ལ་ས་ར་སྒོར་མོ་300་སྤྲད་ཡིན་འདི་ལ། ཤི་ནི་མོ་རྒྱང་མ་ནི་ད། ཁ་ཚུམ་འདི་ད་ང་སྤྲད་ལའི་ཧར། མོ་ར་རྒྱ་ཆེམ། ཨ་འདི་ལ་སྒོར་མོ་50་སྤྲད་ཡིན་འདི་ཨེ་འདི་གྱོན་ཡར་ཏེ། ཨ་ཅིག་གྱོན་རེད། འདི་སྙིང་རྗེ་མོ་འདུག་འདི་ཆུང་ཆུང་ཞིག་སྙིང་རྗེ་མོ་མཐོང་ཤག་ཨ་འདི་ནས་ནི་མོལ་ནི་ང་H&M་ནི་ག་ཉོས་ལབ་ན་འདི་ཤར་ཅིག་ཉོས་ཕོར་མལ་ཤར་ཡ། འདི་ཚོ་འདི་བྷི་ལུ་ཀ་ལར་སི་ཊི་རིབ་ལའིན་ཡོད་རེད་ཤག་ལི་ནན་ག་ཅིག་འུ་འཇུ་ཅིག་ཉོས་ཡིན་ཅིག་བྱས་ར། གཉིས་པ་འདི་ལ་འདི་ཉོས་ཡིན་H&M་ལ། ཁྱེད་ངས་ཆུང་མཐོང་སོང་། འདི་སྐོར་དང་པོ་ཉིད་ལ་ཝེ་མདུན་ལ་འདུག་ཁྱེད་རང་། མིག་བཞི་ཡོད་ནས་མཐོང་མི་འདུག་གང་ཞིག་ཟེབ་ར་ཕོན་ནི་ཡོད་ཟེར་གྱི། ཨ་འདི། འདི་ངས་འདི་ཆེ་ཆ་འགྲོ་དེ་སྙིང་རྗེ་བྱས་ཧོ་ཡ་ང་དང་པོ་འདི་ཆེ་རེད་བསམ་ས། ཁྲུ་ཡིན་ནས་ག་ཡིན་ནས། ཨེམ་སའི་ཛི་ང་ཆེན་པོ་ཆེ་མཐོང་ད། ཡིན་རྒྱུ་འདི་སྐེད་པ་སའིཌ་ལ་འདི་སི་ཊའིཊ་དུ་བྱས་འདི་འདི་ཟུར་ཆེན་པོ་རུ་དགོས་པའི་སྐད་ཆ་ཤ། སྒོར་མོ་དངོས་གནས་སྒོར་མོ་1000་རེད་ཤག་སྒོར་མོ་700་ལ་རག་ཨ་འདི་ ངས་སྤྲད་འགྲོ། ངས་སྤྲད་700་འདི། གཉིད་ལམ་དང་པང་ལ་ཡི། ཨ་འདི་བེལ་བ་ཊམ་གོས་ཐུང་ཨ་འདི་ག་ལ་རེད། པི་ལེན་ནོར་མལ་ཅིག་ཉོས་ཡིན། གོས་ཐུང་ནག་པོ། ང་ར་མ་སྟེ་གཞན་པ་འདི་གཅིག་པུ་གཅིག་ཀྱང་ཉོ་བསམ་སོང་ང་སོང་མོ་སའི་ཛི་ལ་མི་འདུག་པེ་གོ་མི་འདུག་ང་རུ་པེ་གོ་གོ་རེད། ཨ་འདི་ལ་ཝེ་སི་སའིཌ་ནི། ཝེ་སི་སའིཌ་ནི་ཨ་འདི་ལ་ཅ་པལ་ཅིག་ཉོས་ཡིན། དེ་ཅ་པལ་ཉི་མ་ནི་ཕ་ལེཊ་ཅ་པལ་ཅིག་གོ་འདུག་ར། ཨ་ནི་ཉི་མ་མོ་ཆིལ་ལྟ་ར། མོ་ཆིལ་ལྟ་ཡི་མོ་རྒྱ་གར་འགྲོ་འདུག་སོང་ང་ཉོས་མེད་ཉི་མ་དེ། ཨ་ནི་འདི་ཉོས་ཡིན་ད་རིང་། ཨ་ནི་འདི་ཀ་ལར་བྷ་རའུན་འདི་ཉོས་ཡིན་ནང་འགྲོ་སོ། ཨ་ནི་ད་རང་རེད་ད་རིང་ཧོ། ད་ཧོ་ད། ཅིག་ལྷག་སྟ། ཨམ་ཆི་ཧོ་ད། ད་ངས་ཟེབ་ཀྲོན་གཅིག་ལས་ཡ་རེད། འོན་ཏེ་ད་ལས་ཅེམ་འདུག་ང་སྐར་མ་10་10་ལ་ར་བས། ཨ་ར། ད་ཚ་ཕི་རི་རེད་ཤག་ཡུ་ནོ་ཤུད། ད་ན་ངས་ཟེབ་ཀྲོན་ཡོ་དེང་སང་ཝའི་རལ་ཨའི་སི་ཀྲིམ་ཅིག་འདུག་ཨམ་ག་ཅིག་འོན་ཏེ་ཟེར་ད་ར་ཡ། ད་ཅི་ནི་མོ་སྐར་མ་10་འདུག་སྐར་མ་10་འདུག་ལ་སྟ་ར་ལས་ཅེམ་འདུག་ཧ་ཡ་དེ་མ་རུབ་ཤི། ད་ཅོང་ཡི་ཧ་གོ་སྟ་ཆུ་ཚོད་དང་པོ་སི་ན་ཉལ་རེད་ཤག་ཡིན། ང་ད་ང་དུ་ལོ་པུར་ཏབ་ཙི་ག་ནས་ཡ་རང་ཅན་ལོ་ཡིན། མོ་ནི་དོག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 ་མོ་ཡོ་ཨ་ནི་ང་གནས་ཚུལ་ཅིག་ཞུ་ཡས་ལ། མོ་ནི་གར་འདུག་ལབ་ན་ས་ཆ་གཅིག་ལ་ཡོ་པར་1000་སྐྱེལ་འདུག་ག་ཅི་འདྲ་ན་ཡོ་མོ་པར་ཡག་པོ་རྒྱག་ཤེས་མི་འདུག་པར་ཡག་པོ་རྒྱག་མི་འདུག་མོ། མ་རེད་ད་མོ་ཡོ་པར་རྡོག་རྡོག་གར་གཙོ་བོ་གཙོ་བོ་བེ་སིག་སྐོར་མ་རེད། ཨ་མ་ཀུ་ཅི་ཀུ་ཅ་ཁེ་ནོ་ད་མ་ལ་ད་ཡང་བེ་སིག་མི་དགོས་རོ། ཚང་མ་ཡོ་སུ་སུ་མ་ཡོང་མ་ལ་ཤ་ཤ་ཚང་མ་སུ་སུ་ཡོད་ལ་བར་མ་རེད། སང་སུ་སུ་ཡོད་མ་ལབ་ན་སུས་ཨ། མེད་སུས་ལབ་མེད། སུ་སུ་ཡོད་ལབ་རེད་མ་གཞི། ཕ་གི་དཀར་ཆ་འདི་ད་མོ་ཡོད་ད་ར་འདི་ཡིན། ད་རྡོག་རྡོག་མ་ར་མ་ར་ཡོད་ལ་ས་ད་བེ་སིག་ད་ཡོད་ལ། ཡོད་ལ་ད་པར་རྡོག་རྡོག་ངས་ཡག་པོ་རྒྱག་མི་འདུག་ངས་ག་ལ་ན་ཡ་མོ་ཡ་པོ་སི་གཅིག་ཨེ་ཅི་དེ། ང་འདི་རེད་ཆ་ང་འདི་མ་རེད་འདི་ང་འདི་རེད་ཆ་ལེ་འདི་ར་ཨེ་ལེ་གཅིག་གཉིས་གསུམ་ལ་ར་པོ་སི་བཞི་ལྔ་སྟོན་གྱི་ར་ཡིན་པ་ར་ནི། རྒྱ་ར་འདི་སི་ཀིལ་ལ་བར་སི་ཀིལ་ཅ་ནི་ལ་བར་པར་རྒྱ་ན་ཡག་པོ་ཤེས་མ་ཤེས་ང་། ཡ་ཡ་ད་ངས་འདི་སྐ་འདི་སྐ། པར་གཅིག་ཡག་པོ་ཐེབས་མེད་ཀྱི་ཡོད་མ་རེད་ཟེར། ངས་འདི་སུ་ལ་བཞག་ང་ལ་པར་གྱི་ཡོད། པར་སྐྱོ་རྒྱག་ཡོད། ཨེ་ལེ་འགྲོ་འདི་ཤིན་ཙང་འདི་རེད་རྒྱ་ཤི་ད་ངས་པར་བཞག་འོ་རྗེས་ལ་མོ་རང་པར་བེ་བཞག་འོ་ད་ན། ག་རེ་1.5 sorry་1.5འགྲོ་ག་0.5མ་ཤི་གོ་མ་མྱོང་། མོ་ཡ་ཨ་ར་མོ་ལ་ཡ་1.5འདུག་མོ་ཨའི་ཕོན་18་པྲོ་བེད་སྤྱོད་བྱེད་དགོས་རོགས་འདི་རེད། རེད་མ་རེད། རེད་རེད། ཁྱོད་སྤྲད་རྒྱུ་འདི། ཡུ་ཨེས་ནས་བསྐུར་ད་ལས་མ་ད་བཙུན་མོ་ལས་ང་ཡི་ཨམ་ཆི་དུ་སྒུག་དུས་ད་ཨམ་ཆི་དུ་ཁུ་ཤི་ལ་དེ་ད། ངས་ལབ་ར། མོ་ང་ལ་པར་ཡག་པོ་རྒྱག་ཡོད་ལེ་ད་ད་པར། པར་ཡག་པོ་འདྲ་རྒྱག་འོ་ད་ཁྱོད་ང་། ད་འདི་པར་ཡག་པོ་རྒྱག་ཡོད་འགྲོ་ད་སྐར་མ་གཅིག་གོ་པར། པར། ཁྱོད་པ་ལ་སི་ན་མ་ཕི་རུ་བྱེད་དེ་ད་འཇོག་ཐུབ་ཐུབ་མ་བྱེད་གོ་ཉར། པར་ཡག་པོ་འདྲ་རྒྱག་འོ་ད་ཤི་ནུ། ད་ད་ད། ཨ་ཡོ་ང་བུ་མོ་འདི་མགོ་ན་ཅི་འདི་ཤི་ནུ་ཡིན་ནོ་པར་ཡག་པོ་རྒྱག་འགྲོ་ནི་ང་ཅོག་ན་ཡིན་པར་ཡག་པོ། ཁ་ཆེ་བུ་མོ་འགྲོ་སོ་ཡིན་པ་མོ། ཏི་སོ་ཙང་ཛུམ་རྒྱག་རེད། པར་ཡག་པོ་རྒྱག་འགྲོ་ད་ཤི་ནུ་ང་ད་ཁ་ཆེ། པར་ཡག་ཨ་ཡོ་ཀེ་ང་ཤ་རུ་ཁན་འགྲོ་ཆ་རུ་ཆི་ཙི་གེ་པར་ཡག་པོ་རྒྱག་ཟེར། ངས་པར། གར་དེ་དུ་ཛེབ་འགྲོ་ཁ་པེ་ད། ང་ལས་ང་འགྲོ་ར་ཧ་དེ་འགྲོ་པས་ང་ཐང་ཆི་དེ་ཤི་པས་ཁྱོད་ཁ་པེ་ད་ཧར། ང་ད་རྐང་པ་ཆ་གི་དེ་ཤི་ང་ལུས་རྩལ་ཟེར་ར། ད་འདི་ཟ་རེད། ཝའི་རལ་ཨམ་ཆི་ཟ་རེད། ད་འདི་ཊེ་སི་ཊི་ད་ཡར་ད་རིང་ང་ཚོ། ཨ་ལས། ངས་ལྐོག་ང་ད་ཡོད་ཕོ་ལྐོག་གྲང་མོ་དེ། ང་གྲང་མོ་གཅིག་མཉམ་དུ་གཏོང་དང་མོ་ཡིན་ལ། ཨ་ཚའོ་ཆེ་རེད་ནི་གཅིག་མཉམ་གཏོང་ན་ལོ་ཧ་མེ་དང་པོ་དང་པོ་དང་པོ་ཤི་ས་དང་པོ་ཨའི་སི་ཀྲིམ་ཚའོ་དེ་འདི་གཏོང་དུ་ག་ཡོང་གི་འདུག་ཁ་སྐོམ་དེ་ཤོ་ད། ཨ་མ་དེ་མ་ག་རང་ཤོ། འདི་ཡ་ཡོད་ཐར་དེ་ཤོ་ང་ཡོད་མང་ག་ས་ལེ་མོན་ག་ཅིག་ཅིག་ལས་ཤོ་ལེ་མོན་ག་ཅིག་ཨ་འདི་ལེམ་འདུག་ལ། ཝའོ་ཞིམ་པོ་ཧ་ལ། ད་ཨམ་སོབ་ད་ལ། ཡག་པོ་ཅིག་འདུག་ད་ཡིན་བའིཊ་མཉམ་རྒྱག་ད་དང་པོ་ཁྱེད་ཀྱང་། ག་རེ་བའིཊ་མཉམ་རྒྱག་པས་ཐུ་མ་འདུག་ད་ཡིན་ཞིག་ཟ་དུ་ཀྱང་ངོ་ཐེ་མ་ར། ངོ་རོ་ཐེ་མ་ག་ལ་རེད་ངོ་རོ་ཐེ་མ་རེད་པ་ཝ་པུ་ར་ཅང་གོར་པས། ཟུག་གཙང་མ་གཙང་མ་ཡིན་པས། ཁ་ཤི་སོང་ང་། མོ་ར་ཤི་སོང་། མོ་ནི་ཅི་ནོ་གོ་ཅི་ད་ད་སྐད་ནོ་གོ་ནོ་གོ་མ་ཤི་ད་ང་ལས་ཆོ་པས་སོང་། ད་ནི་ཤི་མ་ཡ་ཡ་ད་ར་ད་ཡི་གེ་མོ་ཁྲི་དེ་ཤི་ཤི་ཀྱག་པ་ཟ་ལ་འདི་ནི་ཟ་ད། ནོ་ད་ཁྲི་ན་ག་ཡ་མར་དེ་ད་ངས་ཡ་མོ་ཁྲི་དེ་ཤི་ཡ། ནོ་ཁྲི་ན་ག་ཡ་ལེ་མི་ད་ངས། ཤི་ན་ངོ་འགྲོ་ཐེ་མ་རེད་ཟ་ད་ཤ་ཤི་ཟ་ད། ཟ་ཆུ་ད་ནི་ཁྱོད་ཁ་ཚུམ་དེ་ད་དེ་ཤི། ཞིམ་པོ་དེ་ད་ང་ངན་ད་ཟ་ཟ་ང་ཡོད་འདི་ཟ་ཡིན་ད་ར་ཡ། ཤེར་ཤིན་ཟ་ཤ་མི་གཅིག་གི་སི་ཡ། མང་པོ་ཟ་ན་བ་སི་ར་མང་དྲགས། ཞིམ་པོ་དེ། ང་བའི་ཆ། ཙི་གི་ཤི། ཨ་ཙི་གི་ཨ་ཙི་གི་འདི་ད། ཡིན་ད་ར་ད། གང་ལྟར་སྤུས་དང་ཡིན། ཚ་ཟ་རུ་ཞིག་འདུག་གེ། ཨ་ཞིམ་པོ་འདུག་འདི་ཡང་མི་ཉམས་ཤེས་ཤིང་ཚོན་ཏག་ཏག་ཞིམ་པ་ཡང་ང་ཁྲེལ་ཏེ། ཞིམ་པོ་འདུག་སིམ་པོ་དྲག་པ་ཞིག་པས་ཟས་ཉོབ་སོང་། ག་དོ། ཐ་མོ་ལྐོག་གཏོང་གི་ཐ་མ་ས་རེད། ག་རེ་ང་ལས་ཀ་ཏོ་མོ་རང་ཞིག་མ་གཏོང་ཉན་ཉན། ད་ཉན་ཏོ་གཏོང་ད་ག་ལ་ད། གཏོང་ནི། ཨ་འདི་ཞིག་ཞིམ་པ་གཏོང་། ཡང་གོང་དེ་ཆེ་སེ་འདུག་ད་ཡང་། ཨེ་རེ་ཏོ་ཏོ་ཅིག་ལ། ཨུ་མི་ཡི་ག་ཤི། ཨམ་ཆི་མེང་གོ་ཨའི་སི་ཀྲིམ་ད་ལྟ་ལེ་མོན་ག་ཅི་ལས་ཤུ་ཨ། མེ། ཛེབ་ཊོ་ན་མི་འདུག་ཛེབ་ཊོ་ད་ལྟ་མའི་སུར་མེད་སར་བེང་ལོར་འདུག་ད་ཡང་། ཨོ་རུའི་སང་མ་བེང་ལོར་བ་ཅིག་མཐོང་སོང་། ལེ་མོན་ཊི། འདུག་བས། ཐུ་མ་སེང་། ཐུ་མ་ཞུ་དང་། ཕྱི་ལོགས་ཧྲག་པོ་པུ་ར་མོ་ར་ཟ་ར་དཀྱིལ་མ་ནང་ལོགས་པུ་ར་ང་ཟེར། ཏོག་ཏོག་ཏུ་ངས་མ་ཤེས་ཟེར་མི་འདུག་པ། ད་ད་ཁྱོད་ད་ད། ཨ་མ་ལའོ་ར་ཁྱོད་བརྙན་ཐུང་ཙམ་བྱས་ཡིན་ར་ན་ལས་ར་བ་ཡིན་འདུག་གོ་རིན་ཆེན་ང་ལངས་མ་རེད། ག་འདྲ་ལས་རེད་ད་ང་ཚོ་ནི་ད་བརྙན་ཐུང་ད་དེ་རིང་བརྙན་ཐུང་ད་རང་ཡིན་ར། ཨ་དེ་རིང་ཧིན་དི་ཐོག་ལ་ན་འགྲོ་གོ་ཧིན་དི་ཐོག་ལ་འགྲོ། ཨིན་ཇི་དང་ཧིན་དི་རུ་ཤེས་མེད་ད་བོད་ཡིག་མ་ཤེས། འགྲོ་མ་ཤེས་ལགས། དེ་རིང་ཡ་བརྙན་ཐུང་ད་རང་ཡིན། ནོར་འཁྲུལ་ལ་ང་ཉེས་ཅི། ནོར་འཁྲུལ་ལ་ཨོ་བེ། ནོར་འཁྲུལ་ལ་ང་ཉེས་ཅི། བརྙན་ཐུང་ད་རང་ཡིན། ནི་ག་ལ་རེད། བརྙན་ཐུང་ནང་འགྲོ་ན། ཨ་ལས་བརྙན་ཐུང་ནང་འགྲོ་ན་ནང་འགྲོ་ན་མ་འགྲོ་ནས་ཧ་རེ་ལག་ཕྱིན་ན། ད་ལབ་ལབ་ནི། བརྙན་ཐུང་ལྟ་བ་ཡིན་ན། བརྙན་ཐུང་ལྟ་བ་ཡིན་ན་ནི་ག་ལ་རེད། དགའ་རྟགས་ཤིག་གནང་རོགས་གནང་། ཨ་མ་ཡོད་ལགས་ཀྱི། མཆན་ཞིག་སྐྱོན་རོགས་གནང་། མཆན་ཞིག་སྐྱོན་རོགས་གནང་། ཨ་ནི། མཆན་ཞིག་སྐྱོན་མ་སྐྱོན་ཞིག་མཆན་ཞིག་སྐྱོན། མཆན་ཙམ་དུང་སབ་དེ་གལ་ཆེ་བ་ཡིན་ན། སབ་སི་ཀ་རའིབ། རང་དྲིའུ་དུང་རོགས་གནང་། མཆན་ཡོང་ན་ཀོ་མེན་ཊི་ལབ་རྒྱུ་གོ་རེད། སབ་སི་ཀ་རའིབ། དྲིའུ་དུང་རོགས་གནང་ནོ་ཊི་ཕི་ཀེ་ཤན་ཨོན་བྱེད་ད་ལབ་རོགས། སབ་སི་ཀ་རའིབ་བྱེད་ན་ནོ་ཊི་ཕི་ཀེ་ཤན་ཨོན་བྱེད་གཞི་ནས། ཁ་ལོ་སབ་སི་ཀ་རའིབ་བྱེད་དང་ནོ་ཊི་ཕི་ཀེ་ཤན་ཨོན་བྱ་ཡི་རེད་ཆང་མར་ད། ཨ་ཕ་དང་པོ་སབ་སི་ཀ་རའིབ་མ་བྱེད་ན་ནོ་ཊི་ཕི་ཀེ་ཤན། སབ་སི་ཀ་རའིབ་དང་པོ་སབ་སི་ཀ་རའིབ་མ་བྱེད་ན་ནོ་ཊི་ཕི་ཀེ་ཤན་ཨོན་ག་འདྲ་བྱ་ཡི་རེད། དང་པོ་དྲིའུ་དུང་རོགས་གནང་ལབ་དུས་that means སབ་སི་ཀ་རའིབ་བྱེད་བྱེད་བྱེད་ཨོབ་ཤན་དེ་སླེབས་དགོས་ར་ནི། འདི་སབ་སི་ཀ་རའིབ་བྱེད་བྱེད་དུས་དོན་ལབ་དེ་གི། ཚོགས་ཞུགས་གནང་རོགས་གནང་ལབ་ར་ངས་ཡུ་ཊུབ་ནང་། འོ་འདི་ལ་ཡིན་ནི་སབ་སི་ཀ་རའིབ་བྱེད་རོགས་གནང་ག་རེ་ལབ་ནི། དེ་གི་དེ་རིང་མཇུག་སྡོམ་འདི་ཞུ་དགོས་ཟེར། ང་ཡིན་གྱི་མཇུག་སྡོམ་འདི་སྐར་མ་3་4་ཟེར་ཞུ། བའི་དེ་ལ་དེ་མ་འོ་མ་མ་འོ་ལས་ད་རིང་ང་ལ་མ་འོ་མ་གོར་གོ་ར་ད་ད་སྐད་ཆ་རྡོག་རྡོག་བའི་ཨ་ནི་ཁ་ལས། སབ་སི་ཀ་རའིབ་ལབ་ཡག་པོ་ལབ་མ་སོང་ཡ། སབ་སི་ཀ་རའིབ་བྱེད་མེད་ན་བྱེད་རོགས་གནང་། བརྙན་ཐུང་ལྟ་ཡིན་ན། To like, share, subscribe. ཝེ་ཨ་ནི་ཤི་ར་ང་སྐད་ཆ་བཤད་ལ་ས་ཨ་མ་སྡུག་ཅག་སྟེར་དེ་ཤོ་ཡ། མཇུག་སྡོམ་རྒྱག་ལ་ས་ཨ་མ་ར་མ་ར་ས་དེ་ཤོ། ཀན་ཅུ་མེ་ལ་ཡུ་བེ།